འདས་པའི་མི་ལོ་བཅུ་ཕྲག་མང་པོའི་རིང་ལ་ཡོ་རོབ་ནང་ལ་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་དང་ཨུ་རུ་སུའི་དབར་བློ་ངར་ལྡན་པའི་འགྲན་རྩོད་བྱེད་པའི་སྐབས་སུ། ཧྥིན་ལན་ཡུལ་གྱིས་ཧ་ཅང་གཟབ་ནན་གྱི་སྒོ་ནས་བར་ཞུགས་ཐོག་གནས་ཡོད་ཀྱང་། ཉེ་བའི་ཟླ་ཤས་ཀྱི་ནང་ལ་དེར་འགྱུར་བ་ཤུགས་ཆེ་སོང་སྟེ། ད་ཆ་ཧྥིན་ལན་ནི་ནེ་ཊོ་སྒྲིག་འཛུགས་ནང་ལ་འཛུལ་ལ་ཉེ་བ་ཡིན་པ་རེད། It's clear that everything has changed. ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱེད་འགོ་ཚུགས་པ་འདི་ཡིས་ཚང་མར་འགྱུར་བ་ཕྱིན་པ་གསལ་པོ་རེད། ང་ཚོས་ང་རང་ཚོའི་རྒྱལ་ཁབ་ཀྱི་ཁེ་ཕན་གཞིར་བཟུང་སྟེ་ཐག་གཅོད་བྱ་གི་རེད། ང་ཚོ་ཧྥིན་ལན་ཡི་བདེ་འཇགས་སྲུང་སྐྱོབ་ངེས་གཏན་བྱེད་པའི་ལམ་བུ་ཡག་ཤོས་ག་རེ་རེད་པས། ང་ཚོ་ནི་ནུབ་ཕྱོགས་ཀྱི་ཆ་ཤས་ཤིག་རེད། ད་ཆ་ནེ་ཊོ་སྒྲིག་འཛུགས་ཁོངས་སུ་འཛུལ་རྒྱུ་དེ་ནི་ནུབ་ཕྱོགས་པའི་མཐར་ཐུག་གི་ཆིག་སྒྲིལ་བྱེད་ལུགས་དེ་ཆགས་པ་ལྟ་བུ་འདུག་དེ་བཞིན་སྒྲིག་འཛུགས་དེའི་ནང་ལ་འཛུལ་ཕྱོགས་ལ་ཧྥིན་ལན་ཡི་མི་མང་ཚོའི་བསམ་ཚུལ་ལ་ཡང་འགྱུར་ལྡོག་ཧ་ཅང་ཆེན་པོ་ཕྱིན་ཡོད་པར། ཟླ་ཉིན་ལོའི་ནང་ལ་མི་མང་གི་བཞི་ཆ་གཅིག་གིས་མ་གཏོགས་སྒྲིག་འཛུགས་དེའི་ནང་ལ་འཛུལ་རྒྱུར་རྒྱབ་སྐྱོར་བྱས་མེད་ན་ཡང་། ད་རེས་མི་མང་གི་བསམ་ཚུལ་བསྡུ་ལེན་གསར་ཤོས་བྱས་པ་དེའི་ནང་ལ། དེར་རྒྱབ་སྐྱོར་བྱེད་མཁན་ནི་མི་མང་གི་བརྒྱ་ཆ་76་ཡིན་པ་གསལ་གྱི་ཡོད་པ་རེད། ང་ཚོ་ཆ་གཏོགས་ཡ་མེད་པའི་ཁྱིམ་མཚེས་ཤིག་དང་མཉམ་དུ་དེ་སྔ་ལྟར་སྡོད་ཐུབ་ཡ་ཡོད་མ་རེད། བྱས་ཙང་ང་ཚོའི་བདེ་འཇགས་ཀྱི་དཀའ་ངལ་སེལ་ཐབས་རྐྱང་པ་དེ་ནི་ནེ་ཊོ་ནང་འཛུལ་ཞུགས་བྱེད་ཡ་དེ་རེད། If you look at the geographical ཁྱེད་རང་གིས་དངོས་ཡོད་ས་ཁམས་གནས་སྟངས་ལ་བལྟས་པ་ཡིན་ན། ང་ཚོ་ནི་ཨུ་རུ་སུས་བཙན་བཟུང་མ་བྱས་པའི་ནེ་ཊོ་སྒྲིག་འཛུགས་ནང་མེད་པའི་ཡོ་རོབ་ཀྱི་ཁྱིམ་མཚེས་གཅིག་པོ་དེ་ཆགས་ཡོད། རྒྱུ་མཚན་དེ་ག་རང་གིས་ང་ཚོ་སྒྲིག་འཛུགས་དེའི་ནང་ལ་ཞུགས་དགོས་ཀྱི་འདུག་ངས་ཨུ་རུ་སུ་ལ་ཡིད་ཆེས་དེ་ཙམ་བྱེད་ཀྱི་མེད། ད་ཆ་ཧྥིན་ལན་ཡིས་སུའེ་ཏན་དང་ཟུང་འབྲེལ་བྱས་ཏེ་ནེ་ཊོ་ནང་ལ་ཚོགས་ཞུགས་ཀྱི་སྙན་ཐོ་འབུལ་རྒྱུར་བསམ་གཞིག་བྱེད་ཀྱི་ཡོད་པ་རེད། སུའེ་ཏན་གྱིས་ཀྱང་ད་བར་ཕྱོགས་སྒྲིལ་སྤངས་ནས་གནས་ཡོད་པ་རེད། དེ་དང་ཕྱོགས་མཚུངས་ནེ་ཊོ་མཐུན་ཚོགས་ཀྱིས་ཀྱང་རྒྱལ་ཁབ་དེ་གཉིས་རང་གི་ཚོགས་ཁོངས་སུ་འཛུལ་རྒྱུར་དགའ་བསུ་བྱེད་ཀྱི་ཡོད་པར་མ་ཟད། གནས་སྟངས་དེ་བཞིན་ཟླ་ཤས་ཀྱི་ནང་ཚུན་དུ་འགྲུབ་སྲིད་པ་ཡིན་འདུག་ཡང་རྒྱལ་ཁབ་དེ་གཉིས་ནི་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་མི་ཡིན་པས་མ་ཟད། རྒྱུན་ལྡན་བཞིན་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་མཁའ་ཐོག་དམག་སྦྱོང་གི་ནང་ལ་མཉམ་ཞུགས་བྱེད་མུས་ཡིན་འདུག་པས། It would be a substantial འབྱུང་འགྱུར་ནོར་ཌིག་ཁུལ་གྱི་རྒྱལ་ཁབ་ཁག་གིས་སྒྲིག་འཛུགས་དེའི་ནང་ལ་འཛུལ་ཞུགས་བྱ་རྒྱུ་ཡིན་པ་དེ་དག་གིས་དམག་རྩལ་དང་དམག་དོན་ནུས་སྟོབས་གོང་འཕེལ་ལ་ཕན་ཐོགས་ཡོང་ངེས་ཡིན་པའི་འགྲེལ་བརྗོད་གནང་འདུག་ཨུ་རུ་སུས་གལ་ཏེ་ཧྥིན་ལན་དང་སུའེ་ཏན་གཉིས་ཀྱིས་ནེ་ཊོ་ཡི་ནང་ལ་འཛུལ་ཞུགས་བྱས་པ་ཡིན་ན། རྡུལ་ཕྲན་གོ་མཚོན་འགྲེམས་འཇོག་ཐེ་བའི་དམག་དོན་འཕྲུལ་རིག་གི་ཐོག་ནས་ལན་འདེབས་བྱ་གི་ཡིན་ཞེས་སྡིགས་སྐུལ་བྱས་པ་དེ་ཡིས་ཡུལ་དེ་གཉིས་ཀྱིས་ཨུ་རུ་སུ་ལ་མི་དགའ་བའི་འཁོན་འཛིན་ཆེ་རུ་སོང་ཡོད་འདུག It is speaking out this ཨུ་རུ་སུས་གྲང་དམག་འཁོན་འཛིན་དམག་འཁྲུག་གི་སྐབས་སུའང་སྡིགས་སྐུལ་དེ་འདྲ་བྱེད་མྱོང་ཡོད་མ་རེད། ད་ཆ་ཧྥིན་ལན་གྱི་གནད་ཡོད་ཆབ་སྲིད་མི་སྣས་རང་ཡུལ་དེ་རྡུལ་ཕྲན་ནུས་ཤུགས་ལ་ཁ་གཏད་གཅོག་ཐུབ་རྒྱུ་མིན་པར་བརྟེན། ད་ཆ་རྒྱལ་སྲུང་གི་ཐབས་ལམ་ནི་ནེ་ཊོ་ཡི་ནང་ལ་ཞུགས་རྒྱུ་དེ་རང་ཆགས་པ་མཐོང་གི་ཡོད་རེད། ཡང་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་མ་བྱས་པའི་གོང་ལ་ནེ་ཊོ་ཡི་དམག་དཔུང་རྣམས་ཤར་ཕྱོགས་ཡོ་རོབ་ནས་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ད་ཆ་ནི་དེ་ལས་ལྡོག་སྟེ་སྒྲིག་འཛུགས་དེ་ཡིས་ཁུལ་དེའི་ཚོགས་མི་གསར་འཇུག་བྱེད་གྲབས་ཀྱི་གནས་སྟངས་ཤིག་ཡོད་པ་རེད། ཧྥིན་ལན་དང་སུའེ་ཏན་གཉིས་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ཚོགས་མིར་འཛུལ་ཞུགས་བྱུང་བ་ཡིན་ན། དེ་ཡིས་སྒྲིག་འཛུགས་དེའི་འཐབ་ཇུས་ལ་གནམ་སའི་འགྱུར་ལྡོག་འགྲོ་རྒྱུ་ཡིན་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།